ད་འདི་ན་ལ་ཆོས་ཅན་མྱུ་གུ་ཚད་མས་གྲུབ་པ་མེད་པ་རྒྱུ་མཚན་དེ་ག་འདྲས་རེད་ཟེར་འོང་ན། ཆོས་ཅན་མྱུ་གུ་ལྟ་བུ་དེ་ལེགས་ལྡན་འབྱེད་ཀྱི་ཚད་མས་གྲུབ་འོང་གི་ཡོད་གསུངས་ནས། ཆོས་ཅན་མྱུ་གུ་ཚད་མས་གྲུབ་ལེ་རེད་གསུངས་ན། དེ་གྲུབ་ལེ་ཡིན་ན་དཔལ་ལྡན་ཟླ་བས་དྲིས་འོང་། དེ་དྲིས་འོང་དུས་ས་ལ། འདི་ད་ལྟ་ཆོས་ཅན་མྱུ་གུ་ཚད་མས་མི་གྲུབ་པའི་གི་རྒྱུ་མཚན་དེ། དེ་ནས་ད་ལྟ་ག་འདྲས་རེད་དེ་ཡོད་རེད་ཟེར་ན། ཆོས་ཅན་མྱུ་གུ་ཀུན་རྫོབ་པ་གཞན་ལ་མི་འགྲོ་གསུངས་རེད། དོན་དམ་པ་རང་ལ་མི་འགྲོ་གསུངས་རེད། གཙང་པོ་ཕྱིན་ཅི་ལོག་མ་ལོག་པའི་བློ་ངོ་ལ་མི་འགྲོ་གསུངས་རེད། དེ་ཟེར་འོང་ས་ལ། དེ་ནི་མྱུ་གུ་ཆོས་ཅན་ཟེར་འོང་དུས། དེ་ནི་ཀུན་རྫོབ་སྒྱུ་མ་ལྟ་བུའི་མྱུ་གུ་ཆོས་ཅན་རྫོགས་དགོས་ཀྱི་ནི་སེ་གོལ་གྱི་ངོ་ལ་གྲོལ་མ་སོང་གྲངས་ཅན་གྱི་ངོ་ལ། དེ་ནི་དེ་ཀུན་རྫོབ་རེད་དུ་ཡོད་མ། དོན་དམ་པའི་མྱུ་གུ་ཆོས་ཅན་རྫོགས་དགོས་ཀྱི་ཡོད་ན་ཁྱོད་རང་ལེགས་ལྡན་གྱི་ངོ་ལ་གྲོལ་ཤོག་ཡོད་མ་གསུངས་ལ་རེད། དེ་ལེགས་ལྡན་གྱི་དེ་ལ་ཚུར་ལན་གྱིས་བསྟན་ཡོང་དུས་ས་ལ། དཔེར་ན་དེ་ནི་རང་སྡེ་དངོས་པོ་སྨྲ་བ་རྣམས་ཀྱིས། དེ་ནས་ཕྱི་རོལ་མུ་སྟེགས་རིག་འཛིན་པའི་གི་ངོ་ལ་སྒྲ་མི་རྟག་པར་སྒྲུབ་པའི་གི་ཚེ་ན། ནམ་མཁའི་ཡོན་ཏན་གྱིས་སྒྲ་ཆོས་ཅན་དུ་མི་བཟུང་། འབྱུང་བ་ལས་གྱུར་པའི་སྒྲ་ཆོས་ཅན་དུ་མི་འཛིན་པར་སྒྲ་ཙམ་ཆོས་ཅན་དུ་བཟུང་ནས་སྒྲ་ཆོས་ཅན་མི་རྟག་སྟེ་ཟེར་བའི་ཕྱིར་ཡོད་པའི། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཟེར་དེ་འདྲ་ཟེར་ནས་བཀོད་ཆོག་རེད་ལས་ཟེར་ན་དེ་འདྲ་འདྲ་ཟེར། དེ་ནས་དཔེ་ཇི་ལྟ་བ་དེ་བཞིན་དུ་འདི་ཡང་ཀུན་རྫོབ་དང་དོན་དམ་གང་གིས་ཡང་ཁྱད་པར་དུ་མ་མཛད་པའི་གི། མྱུ་གུ་ཙམ་ཞིག་ཆོས་ཅན་དུ་བཟུང་ནས། དེ་ནས་དོན་དམ་པ་དེ་ནས་བདག་ལ་སྐྱེ་བ་མེད་པ་དེ་འདྲ་ཟེར་ནས་སྒྲུབ་འོང་ལ་ཡང་དེ་སྐྱོན་མེད་ཟེར་འོང་ན། དེ་ནས་ད་དེ་དཔེ་མི་འགྲུབ་དོན་མི་འཐད་གསུངས་རེད། དེ་ནས་དཔེ་མི་འགྲུབ་ཅི་དཔེ་མི་འགྲུབ་དོན་མི་འཐད་ཅི་མི་འཐད་ཟེར་འོང་ན། དཔེ་དེ་དཔེར་ན་རང་སྡེ་དངོས་པོ་སྨྲ་བ་ཐམས་ཅད་ཀྱིས། དེ་ནས་ནམ་མཁའི་ཡོན་ཏན་གྱིས་སྒྲ་ཆོས་ཅན་མ་མཛད་ན་ཆོག་རེད་གསུངས་ལ་རེད། ཕྱི་རོལ་མུ་སྟེགས་ཟེར་གི། ད་ལྟ། ཕྱི་རོལ་མུ་སྟེགས་ཟེར་གི་ནམ་མཁའི་ཡོན་ཏན་གྱིས་སྒྲ་ཆོས་ཅན་མ་མཛད་ན་ཆོག་རེད་གསུངས་ལ། ཅི་རེད་ཟེར་འོང་ན། སྒྲ་ཙམ་དེ་ཕྱི་རོལ་མུ་སྟེགས་ཟེར་གི་ཁས་ལེན་རེད། རང་སྡེ་དངོས་པོ་སྨྲ་བ་ཡི་སྒྲ་ཙམ་ཁས་ལེན་རེད་གསུངས་ལ་རེད། དེ་ཟེར་འོང་དུས་གཉིས་ཀ་ཁོ་རང་གཉིས་ཀ་གི་མཐུན་སྣང་དུ་ཁས་ལེན་ཡོང་རྒྱུ་གི་སྒྲ་ཙམ་ཞིག་ཡོད་དུ་ཡོད་རེད་དུས་དེའི་ཟེར་ན་སྒྲ་ཙམ་ཆོས་ཅན་ཟེར་འོང་ན་གཉིས་ཀ་ལ་གྲུབ་ཏུ་ཡོད་རེད་གསུངས། དེ་ཅི་ལྡོག་མ་སོང་། ཀྱང་དེ་དང་འདྲ་མ་སོང་ལ་རེད། དེ་ནས་དེ་ཟེར་འོང་དུས་ས་ལ། འདི། ད་ལྟ་མྱུ་གུ་དེ་ནི། དེ་ནས་ཀུན་རྫོབ་ཏུ་ཡང་མྱུ་གུ་ཙམ་པོ་དེ་ནི། དེ་ནས་ཁྱོད་ཀྱིས་ཡང་མྱུ་གུ་ཙམ་པོ་ཟེར་མོད་ཀུན་རྫོབ་ཀྱི་མྱུ་གུ་ལས་ལོགས་སུ་གྱུར་པའི་གི་མྱུ་གུ་ཙམ་པོ་ཁས་མི་ལེན་ལ། ཕྱི་རོལ་མུ་སྟེགས་ཟེར་གི་ཡང་དོན་དམ་པའི་མྱུ་གུ་དེ་ལས་ལོགས་སུ་གྱུར་པའི་མྱུ་གུ་ཙམ་པོ་ཟེར་མི་ཁྱེད་དེ་ནས་ཁས་ལེན་ལེ་མ་རེད། ཁྱེད་གཉིས་དེ་ནས་མཐུན་པོ་ཡོད་མ་སོང་ལ་མཐུན་སྣང་། མཐུན་སྣང་གནས་ཀྱི་ཡོད་མ་རེད་དུས་དེའི་ཟེར་ན་དེ་དཔེ་དེ་འདྲ་མ་དེ་འདྲ་ཟེར་འདིར། དེ་ནས་དེ་དོན་ཡང་མི་འཐད་སོང་། དོན་མི་འཐད་པའི་རྒྱུ་མཚན་ལ། ཅི་རེད་ཟེར་འོང་ན། དེ་ནས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་ཟད་པའི་ཕྱིར་ན་མི་མཉམ་པ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་དོ་ཞེས་གསུངས་ལ། སྐྱེ་བ་དགག་པ་བསྒྲུབ་བྱའི་ཆོས་སུ་ཟད་ཤོས་ཡོད་རེད་ལས་གསུངས་ལ་རེད། རེད་ཟེར། དེ་དུས་མིག་དེ་ཉམས་འགྲོ་མི་འགྲོ་ཟེར་འོང་ན། ཉམས་འགྲོ་ཟེར་ན་ལེགས་ལྡན་འབྱེད་ཀྱིས། མིག་དེ་འགག་འགྲོ་ཟེར་ན་ལེགས་ལྡན་འབྱེད་ཀྱིས་ཁས་ལེན་དུ་ཞིག་ཡོད་རེད་གསུངས་ལ་རེད། དེ་ཁས་ལེན་ཡོང་དུས་ས་ལ་ཁས་ལེན་དུས་ལ་རྒྱུ་མཚན་དེ་ཅི་འདྲ་རེད་དུ་ཡོད་རེད་ཟེར་འོང་ན། མིག་འཛིན་པའི་བློ་དེ་ཀུན་རྫོབ་པ་ཡིན་རྫོགས་འདུ་ཞིག་ཡོད་རེད། མིག་སྐྱེ་མེད་དུ་འཛིན་པའི་གི་བློ་དེ་དོན་དམ་པར་འཛིན་པའི་བློ་ཡིན་རྫོགས་འདུ་ཞིག་ཡོད་རེད། དོན་དམ་པར་འཛིན་པའི་བློ་ཡི་ངོ་ལ་ཀུན་རྫོབ་ཀྱི་སྣང་བ་དེ་མི་འབྱུང་ཁྱོད་རང་གི་ཟེར་འདུ་ཞིག་འདུག་དུས་རྒྱུ་མཚན་དེ་ཉིད་ཀྱིས་ཟེར་ན། དེ་ནས། ཀུན་རྫོབ་པ་གཞན་གྱི་བློ་ངོ་ལ་མི་འགྲུབ། དོན་དམ་པ་རང་གི་བློ་ངོ་ལ་མི་འགྲུབ། གཙང་པོ་ཕྱིན་ཅི་མ་ལོག་པའི་བློ་ངོ་ལ་མི་འགྲུབ་པའི་གི་ཟེར་ན། གཞི་མ་གྲུབ་པའི་ཆོས་ཅན་གྱི་སྐྱོན་དང་གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་དེ་ལེགས་ལྡན་འབྱེད་འདིས་ལྡོག་ཏུ་མེད་དོ་ཞེས་པ་དེ་འདྲ་བའི་སྐྱོན་དེ་འདྲ་བརྗོད་དུ་ཡོད་རེད་ལ། དེ་ནས་དེ་ཟེར་འོང་དུས་ས་ལ། འདི། ཆོས་ཅན་མྱུ་གུ་ཚད་མས་གྲུབ་པ་མེད་པ་འདི་ཉིད་གཙོ་བོ་བཀོད་པ་ཚིག་གསལ་ལས་གསུངས་པ་དང་འགལ་མི་འགལ་ལེགས་པར་བསམ་ཞེས་གསུངས། ཡང་ཡོད་མིན་མེད་མིན་གྱི་དོན་ཡོད་པ་ཡང་བདེན་པར་མ་གྲུབ། མེད་པ་ཡང་བདེན་པར་མ་གྲུབ་ཅེས་སོགས་ལ་འཆད་པ་ནི་སྤྲོས་བྲལ་བློ་ཡུལ་དུ་མ་ཤར་བའི་གཏམ་སྟེ། ཅི་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་ན་ཇི་ལྟར་འགྲུབ་ཅེ་ན། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར་ཞེས་པ་ལྟ་བུ་འདུས་བྱས་དང་འདུས་མ་བྱས་དངོས་པོ་དངོས་མེད་གཉིས་ཀ་དགག་གཞི་ཟེར་ནས་དེའི་སྟེང་དུ་བདེན་པ་བཀག་པ་ཡང་ཡོད་རེད་ལས་གསུངས་ལ་རེད། དེ་ཟེར་ཡོད་རེད་གསུངས་དེ་འདྲ་རེད་དེ། འོན་ཀྱང་གཟུང་འཛིན་གཉིས་སྟོང་གི་ཤེས་པ་ལྟ་བུའི་སྟེང་དུ་མཐའ་བཞིའི་སྤྲོས་པ་བཀག་པ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་གསུངས་པས། དེའི་ཚེ་ཡོད་པ་དང་མེད་པ་སོགས་བཞི་པོ་ཆོས་ཅན་དུ་བཟུང་ནས་དེའི་སྟེང་དུ་བདེན་པ་བཀག་པ་ལ་འབྲེལ་ཅི་ཡོད་བསམ་ཞེས་ཞེས་ད། གཟུང་འཛིན་གཉིས་སྟོང་གི་ཤེས་པ་ལྟ་བུ་གཅིག་ཆོས་ཅན་དུ་བཟུང་སྟེ་དེའི་སྟེང་ལ། དེ་ནས་ཡོད་མེད་ལ་སོགས་པ་བཞི་ཆ་བཀག་འོང་རྒྱུ་ཅི་ཡོད་ལེ་རེད་གསུངས་ལེ་རེད། ད་འདི་ཀུན་མཁྱེན་གྱིས་དེ་ནས་གསུང་ལུགས་ཀྱི་རེད། ད་འདི་དེ་ནས་གསུང་ལུགས་ཀྱི་བཟོ་འོང་ས་ལ་གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་ཆོས་ཅན་དུ་བཟུང་འོང་དུས་དེའི་ཐོག་ལ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། གཉིས་ཀ་ཡང་མ་ཡིན། གཉིས་མིན་ཡང་མ་ཡིན་ཟེར་ནས་དེ་འདྲ་ཟེར་ནས་བཀག་དགོས་ཀྱི་ཅེས་དེ་ནས་གསུངས་ལེ་རེད། དེ་སྒོ་པཎ་ཆེན་ཤཱཀ་མཆོག་གིས་དེ་ནས་གསུངས་ཀྱི་ཡོད་རེད། པཎ་ཆེན་ཤཱཀ་མཆོག་གིས་དེ་ནས་ཅི་འདྲ་གསུངས་ལེ་རེད་ཟེར་འོང་ན། མཐའ་དང་པོ་འགོག་པའི་གནས་སྐབས་སུ་རང་རྒྱུད་པ་དང་ཐལ་འགྱུར་བ་རྣམས་ལ་ཆོས་ཅན་ཚད་མས་གྲུབ་མ་གྲུབ་ཀྱི་ཁྱད་དེ་བཙལ་འོང་རེད་གསུངས་རེད། རེད་དེ་མཐའ་གཉིས་པ་བཀག་པའི་གི་ཚེ་ན། དེ་ནས་ཐལ་རང་ལ་དེ་ནས་ཁྱད་འོང་དོན་ཡོད་ལེ་མ་རེད། ཁྱད་པར་ཡོད་དོན་ཡོད་ལེ་མ་རེད། དེ་ནས་དེ་ཟེར་འོང་ས་ལ་སྟོང་ཉིད་ཁོ་རང་ཆོས་ཅན་དུ་བཟུང་སྟེ་དེ་ནས་བཀག་དེ་ལས་འདྲ་ཅིག་དེ་ནས་གཙང་དུ་ཤོད་འདུག་ཟེར་མི་འདྲ་ཅིག་ཡོད་རེད། དེ་ནི་མྱུ་གུ་དེ་དེ་དུས་བཀག་ཚར་ལེ་འདྲ་ཅིག་མྱུ་གུ་དེ་དེ་ནི་བཀག་ཚར་དུས་མྱུ་གུ་བདེན་པ་དེ་བཀག་ཚར་དུས་མྱུ་གུ་ཡང་ཁེགས་སོང་ལེ་འདྲ་ཅིག་དེ་ཁེགས་ཚར་དུས་ས་ལ། དེ་ནི་མྱུ་གུ་ཙམ་པོ་རང་རྒྱུད་ལ་དེ་ནི་གྲུབ་རྒྱུ་མེད་མི་འདྲ་ཅིག་དེ་ནི་དེ་འདྲ་འདྲ་ཅིག་རེད་སོང་ལེ། དེ་རེད་ཚར་དུས་ས་ལ་དེ་ཐལ་རང་གཉིས་ཀྱིས་ཆོས་ཅན་ཚད་མས་གྲུབ་མི་གྲུབ་ལ་ཁྱད་ཅིག་ཡོད་མ་ཟེར་ནས་པཎ་ཆེན་ཤཱཀ་མཆོག་གིས་གསུངས་ལེ་རེད། དེ་འདྲ་ཅིག་དེ་ནས་འཇུ་མི་ཕམ་གིས་དེ་ནས་ཟེར་བཞིན་དུ་གསུངས་ལེ་རེད། དེ་ཟེར་བ་ཚལ་དེ་འདྲ་བོ་འདྲ་ཅིག་ཡོད་རེད། དེ་ནས་ཐལ་རང་ལ་ཁྱད་འབྱུང་རྒྱུ་མེད་ཟེར་མི་འདྲ་ཅིག་གསུངས་ལེ་རེད། དེ་འོན་ཀྱང་ཀུན་མཁྱེན་གྱིས་དེ་ནས་ད་ལྟ་འདི་ད་ལྟ་གཟུགས་འདས་གཉིས་སྟོང་གི་ཤེས་པ་ལྟ་བུ་གཅིག་གི་སྟེང་ལ་ཡང་ད་ལྟ་མཐའ་བཞི་ཆར་བཀག་འོང་རྒྱུ་ཅིག་དེ་ནས་ཡོད་ལེ་འདྲ་ག་གསུངས་ལེ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། བཀག་པ་དེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་གསུངས་པས་ན། དེའི་ཚེ་ཡོད་པ་དང་མེད་པ་སོགས་བཞི་པོ་ཆོས་ཅན་དུ་ཟེར་ནས་དེའི་སྟེང་དུ་བདེན་པ་བཀག་པ་ལ་འབྲེལ་ཅི་ཡོད། ལེགས་པར་བསམ་ཞེས་གསུངས་ལ། གལ་ཏེ་དེའི་དོན། གཟུང་འཛིན་གཉིས་སྟོང་གི་ཤེས་པ། རྣམ་ཤེས་དེ་དོན་དམ་དུ་ཡོད་པ་མིན། ཀུན་རྫོབ་ཏུ་མེད་པ་མིན། ཅེས་སོགས་སྦྱར་བ་ཡིན་ནོ་སྙམ་ན། ད་དེ་ལྟ་ན་གཟུང་འཛིན་གཉིས་སྟོང་གི་ཤེས་པ་ཆོས་ཅན། དོན་དམ་དུ་ཡོད་པ་དང་ཀུན་རྫོབ་ཏུ་མེད་པ་གཉིས་ཀ་མ་ཡིན་པར་ཐལ། དེ་གཉིས་ཀ་མིན་པ་མ་ཡིན་པའི་ཕྱིར། རྟགས་གསལ་འབྲུ་གནོན་གྱི་ཐོག་ཏུ་དངོས་འགལ་ཡིན། ཁྱབ་པ་དགག་པ་གཉིས་ཀྱི་རྣལ་མ་གོ་བ་ལ་དངོས་འགལ་ཡིན་པས། གངས་རིའི་ཁྲོད་ཀྱི་དགེ་སྦྱོང་ཐམས་ཅད་འདི་ལ་ལན་གང་འདེབས་བཀའ་དྲིན་མཛོད་ཅེས་གསུངས་ནས། དེ་ནས་ད་འདི་གསུངས་ལེ་རེད། འདི་གའི་ཐད་དེ་ན་ལ་དེ་འཇམ་དབྱངས་དགའ་བློ་གིས་དེ་ནས་ཚ་པོ་མ་འདྲ་ཅེས་དེ་ནས་གསུངས་ལེ་རེད། གཟུང་འཛིན་གཉིས་སྟོང་གི་ཤེས་པ་དེ། དོན་དམ་དུ་ཡོད་པ་དང་། ཀུན་རྫོབ་ཏུ་མེད་པ་གཉིས་ཀ་ཡིན་པར་ཐལ། གཉིས་ཀ་མེད་པ་མ་ཡིན་པའི་ཕྱིར་ཟེར་ནས་དེ་འདྲ་ཟེར་ཡོང་དུས་ས་ལ། དེ་ནས་དེ་འབྲུ་གནོན་བཟོ་འོང་དུས་ནས་གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་ཀུན་རྫོབ་ཏུ་ཡོད་པ་ཡིན། དོན་དམ་དུ་མེད་པ་མ་ཡིན་ཟེར་མི་ཀྱང་འོང་ཚུལ་བཟོ་རྫ་ཟེར་དེ་ལས་འདྲ་ཅིག་བཟོ་ལེ་རེད། དེ་ལ་ཞ་རེ་ཁྱི་ཚོ་འདྲ་མི་ཡོང་ནས་ཟེར་ཟླ་བ་ཟེར་མི་འདྲ་ཅིག་གངས་རིའི་ཁྲོད་ཀྱི་དགེ་སྦྱོང་ཐམས་ཅད་འདི་ལ་ལན་ཐོབ་མཛད་དེ། ཁོ་རང་དེ་ནས་དགེ་སྦྱོང་མིན་པ་ཞིག་ཁས་བླངས་དང་། གངས་རིའི་ཁྲོད་ཀྱི་ཨ་ཕ་ཐམས་ཅད་ཀྱིས་འདི་ལ་བཟོས་མཛད་ནས་དེ་ནས་ཁ་རོག་ངན་པ་ཞིག་ཟེར་ལེ། དེ་ནས་དེ་མ་གཏོགས་པ་གི་ཡ་ག་རིགས་པ་དེ་ལ་ལན་དེ་ལ་འདྲ་ད་ཟེར་མི་ཅིག་དེ་ནས་ཞ་རེ་ཁྱི་བསྟན་གྱི་མ་ཉེས་སོང་ནས་ཟེར་རེ་བོ། བཀའ་དྲིན་མཛོད་ཅེས་གསུངས་ལ། དབུ་མའི་ལྟ་བ་ལ་དཔྱོད་པའི་སྐབས་སུ། དགག་པ་གཉིས་ཀྱི་རྣལ་མ་གོ་བ་འདི་ལ་འཕགས་མཆོག་ཀླུ་སྒྲུབ་ཀྱིས་གལ་ཏེ་ཡོད་པ་སུན་སོང་བས་ཅི་སྟེ་མེད་པ་པར་འགྱུར་ན། དེ་ཕྱིར་མེད་པ་སུན་སོང་བས་ཅི་སྟེ་ཡོད་པ་པར་མི་འགྱུར་ཞེས། གལ་ཏེ་ཡོད་པ་སོང་སོང་དུས་ནི་ཅི་སྟེ་མེད་པ་འདི་ནི་འགྱུར་འགྲོ་དགོས་ཤིག་ཡོད་ན། དེའི་ཕྱིར་མེད་པ་སུན་སོང་བས་ཅི་སྟེ་ཡོད་པ་པར་མི་འགྱུར་ཞེས། དེ་ནས་དེའི་དགག་པ་དེ་མཛད་སོང་ལ་གསུངས་ལ། འདི་ཡང་དྲན་པར་གྱིས་ཤིག་གྱིས་ཤིག་གསུངས། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོ་བོ་ཡོད་མིན་མེད་མིན་གྱི་ལྟ་བ་ཁས་བླངས་པ་ལ། རྒྱ་ནག་ཧྭ་ཤང་གི་ལྟ་བ་ཡིན་ནོ་ཞེས་བརྟག་དཔྱད་མ་མཛད་པའི་ཚིག་རང་ག་བ་འཇིག་རྟེན་གྱི་ཁམས་སུ་འཕངས་པ་ནི། བསྟན་པའི་སྙིང་པོ་སྤྲོས་བྲལ་ཉམས་པའི་ཆེད་དུ་བདུད་རིགས་ཀྱིས་ཟིན་གྱིས་བརླབས་ནས་སྐྱེ་བ་ཟད་པ་སྟེ། རྒྱ་ནག་ཧྭ་ཤང་གིས་ནི་གནས་ལུགས་ཀྱི་དོན་ལ་བརྟག་དཔྱད་མ་མཛད་པར་རྟོག་པ་རང་དགར་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཙམ་ལ་ལྟ་བ་མཐར་ཐུག་རྟོགས་པར་འདོད་པ་ཡིན་ཞིང་། དེ་ཉིད་མཁས་པ་ཀ་མ་ལ་ཤཱི་ལས་ལུང་དང་རིགས་པས་སུན་སོང་བ་ཡིན་ལ། འདི་ནི་དབུ་མའི་གཞུང་ལུགས་ལས་སྐྱེས་པའི་རིགས་པ་རྣམས་ཀྱིས་ཡུལ་གྱི་གནས་ལུགས་གཏན་ལ་དབབ་པ་ན། མཐར་འཛིན་རྣམས་ཀྱི་ཞེན་ཡུལ་རེ་རེ་ནས་སུན་སོང་སྟེ། མཐར་ཡོད་མེད་ལ་སོགས་སྤྲོས་པའི་མཐའ་གང་ཡང་མ་རྙེད་པ་ཙམ་ལ་དབུ་མའི་ལྟ་བ་རྟོགས་ཞེས་ཐ་སྙད་བཏགས་པ་ཙམ་ཞིག་ཡིན་པས། དེ་གཉིས་མཚུངས་པར་འདོད་པ་ནི་མཁས་པ་སྦྱངས་པ་བླངས་པ་རྣམས་ཀྱིས་བརྟག་དཔྱད་ཅུང་ཟད་མ་མཛད་པའམ་ཡང་ན་མཐའ་ལ་བསླུ་བའི་བདུད་ཀྱིས་ཟིན་པར་ངེས་སོ་གསུངས་རེད། ད་འདི་ན་འདི་རུ་ཟེར། རྒྱ་ནག་ཧྭ་ཤང་། རྒྱ་ནག་ཧྭ་ཤང་འདི་རྫོང་དུ་གྱི་འདི་རྒྱ་སྐད་རེད། ད་ལྟ་གི་དེ་ནས་རྒྱ་ཡི་སྤྱི་སྐད་ཀྱི་སྒྲ་གདངས་ཀྱི་དབང་དུ་ཟེར་ཡོད་ན་ནི་ཧྭ་ཤང་འདི་ཟེར། དེ་ནས་ད་ལྟ་ཚེ་སྔ་དེ་ནས་འདི་ཧྭ་ཤང་ཟེར་འདུག་གི་འདི་མང་ཆེ་ས་དེ་ཕུ་ན་ད་ལྟ་གི་འདི་རྒྱ་ནག་གི་ཞིང་ཆེན། ཧྲན་ཞི་ཟེར་འདུག་ས་གི་དེའི་གྲོང་ཁྱེར་གྱི་ལྟེ་བ་དེ་ན་རེད། དེ་ནས་དེ་ཟེར་བ་འདི་ས་ལ་ཧྲན་ཞི་གི་ད་ལྟ་དེའི་གྲོང་ཁྱེར་ལྟེ་བ་ཡོད་ས་དེ་ན་ལ། ཚེ་སྔ་གི་དེ་ནས་རྒྱ་ནག་རྒྱལ་པོའི་གི་རྒྱལ་ས་དེ་ན་རེད་དེ་ཡོད་རེད། འདི་ཚོ་ཆོས་དེ་ནས་ཐང་སན་གི་དེ་ནས་ཆོས་སུ་བསྒྱུར་འདུག་དེ་ན་བསྒྱུར་ལེ། དེ་ནས་དེ་ཟེར་བ་འདི་ས་ལ། རྒྱ་ནག་གི་རྒྱལ་ས། དེ་ནས་དེ་དུས་དེ་རེད་དེ་ཡོད་ལེ་རེད། ད་དེ་གི་སྐད་ཀྱི་དབང་དུ་ཟེར་ནས། དེ་ནས་སྒྲ་མང་པོ་ཅིག་དེ་ནས་ད་ལྟ་རེད་དེ་ཡོད་རེད། དེ་ཟེར་བ་འདི་ས་ལ་སྔགས་ཐམས་ཅད་ལ་དེ་ནས་འདྲ་འདྲ་མེད་མེད་ད་ལྟ་སྐྲག་པོ་རེད་ཚར་ཡོད་རེད། ད་ལྟ་བཤེས་གཉེན་གྱི་སྔགས་དེ་སོགས་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར། ཚེ་སྔ་རྒྱ་སྐད་ཀྱི་སྒྲ་སོགས་འདོན་དགོས་ན་ག་ཏེ་ག་ཏེ་རྫོགས་རྒྱུ་ཡོད་ལེ་ས་རེད། དེ་དེ་རིང་ཁ་སང་ཤི་ཏི་ཤི་ཏི་ཚོ་འདོན་དེ་རེད། དེ་ནས་སྒྲ་སང་གི་སྐྲག་པོ་རེད་བལྟས་དེ་ཡོད། དེ་ནས་སྐད་དེ་འཇོག་དེ་ཡོད་རེད། འདི་ལ་ཡང་ཧྭ་ཤང་འདྲ་ད་ལྟ་རྫོང་དེར། དེ་ནས་རྒྱག་དེ་ཟེར། དེ་ནས་འདི་ད་འདི་གི་ད་དེའི་གྲོང་ཁྱེར་དེ་དེ་དུས་རྒྱ་ཆེན་པོ། དེའི་གྲོང་ཁྱེར་དེ་རྒྱ་ཆེན་པོ་རེད། རྒྱ་ནག་རྒྱལ་པོ་ཚང་ན་བཞུགས་འདུག་དེ་ནས་རྒྱ་ཆེན་པོ་ཅི་ཟེར་རེད་ཟེར་འོང་ན། དེའི་གྲོང་ཁྱེར་གྱི་དེ་ནས་ལྕགས་རི་རྙིང་པ་ཡོད་ས་དེ་ད་ལྟ་ཕལ་ཆེར་ལྷག་དེ་ཡོད། དེ་ནས་ད་ལྟ་དེ་ནས་ཧྲན་ཞི་ཞིང་ཆེན་གྱི་དེ་ནས་གྲོང་ཁྱེར་དེ་ལ། དེའི་གི་ཆེ་ཆུང་དུ་མ་རྩ་ཡོད་ལ་མ་ནང་ནས་སུ་ཟེར་རེད་ས། དེའི་གི་དེ་ནས་ལྕགས་རི་ཡོད་ས་ལ་བཙལ་ཚར་དུས་ནས་གྲོང་མཐའ་ས་མཐའ་སྡུག་པ་ཅན་ལ་བཙལ་ཚར་ལ་འདྲ་ཅིག་རེད་དུ་ཡོད་རེད། དེ་དུས་གི་དེ་ནས་ད་ལྟ་ཧྲན་ཞི་དེ་ད་ལྟ་གྲོང་ཁྱེར་དེ་ཆེ་ཆུང་བཟོ་དགོས་ན་ད་ལྟ་པེ་ཅིན་གྲོང་ཁྱེར་ཡི་དེ་ནས་ཆེ་རེད་ཟེར་ལ་རེད། དེ་ས་ཚ་ཅིག་ཡོད་ལ་རེད། དེ་དུས་རྒྱལ་ས་རེད། དེ་ནས་བོད་ཀྱི་དམག་སྐོར་རེ་རྒྱལ་འགྲོ་རེད། དེ་ན་རྒྱལ་འགྲོ་ལ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་བོད་ཀྱི་རྒྱལ་པོ་ཐམས་ཅད་དབང་པོ་མཐོ་ལེགས་ཀྱི་དུས་ས་ལ། དེ་ནས་ལོ་ཡང་འདྲ་ཟེར་རེད་ལ་དེ་ན་རྒྱལ་འགྲོ་རེད། དགྲ་རྒྱལ་འགྲོ་རེད། དེ་ནས་རྒྱལ་པོ་ཐམས་ཅད་འབྲོང་དུ་སྒོམ་བཟོ་རེད། དེ་ནས་དེ་བཟོ་འོང་དུས་ད་དེ་ནས་དེ་སྐད་ཀྱི་དབང་དུ་ཟེར་ལེན་ས་རེད། དེ་ཟེར་ཡོང་དུས་ས་ལ་དེ་ན་ལ་དེ་ནས་སྐད་ཐམས་ཅད་བསྒྱུར། དེ་བསྒྱུར་འདུག་དུས་དེ་དུས་ད་རྒྱ་ནག་ཧ་ཤང་ཟེར། རྒྱ་ནག་ལ་དེ་ནས་གྲུབ་མཐའ་རྫོགས་ཀྱི་རེད་ལ་ཆོས་བརྒྱུད་མང་པོ་དར་མྱོང་ནས། དེའི་ནང་ནས་ད་ལྟ་ག་དེ་ནས་ཡ་བཟང་ཅིག་ཡོད། དེ་ནས་དེ་ཟེར་ཡོང་དུས་ད་འདི་རྒྱ་ནག་ཧ་ཤང་ཟེར་འདི་གི་བོད་ལ་བཙལ་འོང་མི་གི་དེ་ནས་གྲྭ་པ་དེ་ཚོ་ཧ་ཤང་མ་ཧ་ཡ་ན་ཟེར། དེ་ནས་མ་ཧ་ཡ་ན་ད་ངེད་ཚོ་རྒྱ་གར་གི་སྐད་རེད་དེ་ཡོད་རེད། ཧ་ཤང་རྒྱ་ནག་གི་སྐད་དེ་རྒྱ་གར་རྒྱ་ནག་གི་སྐད་ཟེར་ཡོང་དུས་ཧ་ཤང་མ་ཧ་ཡ་ན་ཟེར་འདི་རེད། ཧ་ཤང་མ་ཧ་ཡ་ན་ཟེར་ཡོང་དུས། དེ་ནས་འདི། དེ་ནས་ད་འདི། ཧ་ཤང་མ་ཧ་ཡ་ན་ཟེར་ཡོང་དུས། དེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས། དེ་ནས་ད་རྒྱ་ནག་གི་གྲྭ་པ་ཐེག་པ་ཆེན་པོའི་གྲྭ་པ་ཟེར་ལེན་རེད་ལེ། དེ་ཚོ་ཐམས་ཅད་དེ་ནས་ལྷ་སར་བཙལ་ཡོང་ད། འདི་ཅིག་ཅར་བའི་ལམ་དེ་སྤེལ་ལེ། ཅིག་ཅར་ལམ་སྤེལ་ཡོང་དུས། དེ་ནས་ལུང་བསྟན་གྱི་ཞི་འཚོ། ཞི་བ་འཚོ། མཁན་ཆེན་ཞི་བ་འཚོ་གི་ལུང་བསྟན་གྱི་ཡིན་མཐོང་། དེ་ནས་དེ་དུས་རྒྱ་ནག་ཧ་ཤང་གི་ལྟ་བ་ལྟ་བུ་དེ་འདྲ་ཟེར་སྤེལ་ཡོང་དུས། དེ་ནས་ཁོང་གི་སློབ་མ་རྒྱ་གར་ལ་དེ་དུས་ཀ་མ་ལ་ཤཱི་ལ་ཅེས་ཡོད་རེད། དེ་གདན་དྲངས་འདུག་དེ་ནས་དེ་སྐད་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་འཁྲུལ་མེད་ཀྱི་དར་འོང་རྒྱུ་ཡོད་ཟེར་ནས་ལུང་བསྟན་གྱི་ཡོད་ལེ། དེ་འདྲ་འདྲ་ཟེར་ནས་དེ་ལ་ཉན་ནས་དེ་ནས་རྒྱ་གར་ནས་ཀ་མ་ལ་ཤཱི་ལ་ཚུར་གདན། རྒྱལ་པོ་དབུ་ལ་བཞུགས་ནས་དེ་ནས་རྩོད་ལེ། རྒྱལ་པོ་དབུ་ལ་བཞུགས་ནས་དེ་ནས་རྩོད་འོང་དུས། དེ་ནས་ཧ་ཤང་ཕམ་སོང་ལེ་རེད་ཟེར་ལེ་རེད། གདམ་གསང་རབ་དབྱེ་ནང་དུ་ན་ལ་བལྟ་འོང་གྱིས་ན་ཧ་ཤང་ཕམ་ནས། དེ་ནས་ད་ཕར་འགྲོ་དུས་ལྷམ་ཁ་ཡ་ཅིག་དེ་ན་ལུས་སོང་ལེ་རེད། ལྷམ་ཁ་ཡ་ལུས་འོང་དུས་དང་ག་དེ་ནས་ཁོང་གིས་ལྟ་བ་དེ་བོད་ལ་རྗེས་སུ་དར་ལུགས་ཀྱི་རྟེན་འབྲེལ་ཅིག་རེད་ཐེ་འདྲ་ཟེར་ནས་ཧ་ཤང་མེ་མགོ་ཟེར་མི་ཅིག་དེ་ནས་བཟོ་ནས་དེ་ནས་སོན་སོང་ལེ་རེད་ཟེར་ནས་བཤད་རྒྱུ་ཅིག་ཡོད་རེད། དེའི་གདམ་གསང་རབ་དབྱེ་གི་འགྲེལ་པ་གསུང་རབ་དགོངས་གསལ་ནང་དུ་ཚུར་ལ་བལྟ་འོང་གྱིས་ན། དེ་ན་ལ་དེ་ནས་རྒྱ་སྐད་ཅིག་ལ་དེ་ནས་བཤད་པ་ཚ་པོ་མ་ཅིག་བཟོས་ཀྱི་ཡོད། སྒྲ་བཤད་ཅིག་བཟོ་ལེ། དེ་ནས་རྒྱ་སྐད་ཀྱི་སྟོན་མིང་ཟེར་མི་ཚུལ་མིང་ཟེར་མི་གཉིས་ཡོད། དེ་གཉིས་དེ་ལ་སྟོན་མིང་རྩེ་མིང་ཟེར་ནས་བྲིས་ཡོད་རེད། ངེད་ཚོ་བོད་སྐད་ཀྱི། དེ་ལ་ཀུན་མཁྱེན་གྱིས་སྒྲ་བཤད་ཅིག་རྒྱག་འོང་དུས། དེ་ནི་ད་ལྟ་འདྲ་ཡིན་ན་ངེད་ཚོ་ད་རྒྱ་ཐག་ཉེ་ཡིན་དུས་རྒྱ་སྐད་ཐར་ཐར་ཤེས་ཡོང་དུས་ནི་རྒན་དུ་སྒོ་ལ་ཅིག་སྒྲ་བཤད་ཅིག་ཟེར་གྱི་ཡོད་རེད། ཀུན་མཁྱེན་གྱིས་ཟེར་ཡོང་ནི་རེད། སྟོན་མིང་ཟེར་སྟོན་པ་མིན་པས་ན་སྟོན་མིང་། རྩེ་མིང་ཟེར་རྩེ་བ་མིན་པས་ན་རྩེ་མིང་ཟེར་བོད་སྐད་ཟེར་བཤད་རྒྱུ་སོང་རེད། ཡིན་གྱི་བོད་སྐད་ཡིན་ན་མ་དེ་རྒྱ་སྐད་རེད་བལྟས་ཏེ་ཡོད། སྟོན་མིང་ཟེར་ཡོང་རྒྱུ་དེ་དེ་ནི་ཅིག་ཅར་བ། ཚུལ་མིང་ཟེར་ཡོང་རྒྱུ་དེ་རིམ་གྱིས་པ་རེད་བལྟས་ཏེ་ཡོད་ལེ་རེད། དེ་ནི་རྒྱ་སྐད་རེད་ཡོང་དུས་བོད་སྐད་རེད་ད་དྲན་ཀུན་མཁྱེན་གྱིས་བཤད་རྒྱུ་སོང་། གདམ་གསང་རབ་དབྱེ་གི་ནང་ལ་དགག་པ་དྲག་པོ་རྒྱག་ཡོད། དེ་ནི་རྒྱ་སྐད་ལ་རྒྱ་སྐད་ཡིན་པ་ལ་བོད་སྐད་བཤད། དེ་ནི་ན་རོ་གི་བཤད་པ་ལ་ཨ་ན་ན། རོ་རུ་སོང་ལྟ་བུ་དེ་ནི་དེ་ཟེར་ཡོང་དུས་རྒྱ་སྐད་རེད་དེ་ཡོད་ལེ་རེད། དེ་བོད་སྐད་ཚོ་བཤད་འདི་ཀྱི་དེ་ཚོ་ཐ་དོ་དྲག་པོ་རེད་དེ་བཤད་ལེ་རེད། དེ་ཡང་རྒྱ་ནག་གི་སྐད་ལ་བོད་སྐད་ཚོ་བཤད་ཡོང་དུས་ཚ་པོ་མ་རེད། ད་ལྟ་རེད་དེ་ཡོད་རེད། ཀུན་མཁྱེན་གྱིས་དེ་ནི་གསུང་རབ་དགོངས་གསལ་ནང་དུ་རུ་བཤད་ཀྱི་ཡོད་རེད། དེ་ནི་ཡིན་གྱི་དེ་ད་རིམ་གྱིས་པ་ཅིག་ཅར་བ་ཟེར་ལེ་རེད། སྟོན་པ་མ་ཡིན་པ་ནི་སྟོན་མིང་། རྩེ་བ་མ་ཡིན་པ་ནི་རྩེ་མིང་ཁྱེད་རྫོགས་འདུག་ལ་མ། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ད་ལྟ་དུས་རེད་དུ་ཡོད་རེད། ཨེ་འདྲ་ད་ཅིག་ཅར་བ་ལམ་དེ་རེད། ཨེ་འདྲ་ཅིག་ཅར་བ་ལམ་ཟེར་ཡོང་རྒྱུ་དེ་རྒྱ་ནག་གི་དེ་ནས་ད་ལྟ་ཆོས་བརྒྱུད་མང་པོ་ཡོད་ཡོང་ལུགས་ཀྱི་ནང་ནས། དེ་ཁྲན་ཙུང་ཟེར། ཁོ་རང་གིས་དེ་ནས་གྲུབ་མཐའ་དེ་ལ་ད་ངེད་ཀྱི་བོད་སྐད་ཚུར་བསྒྱུར་འོང་ན་བསམ་གཏན་པའི་དེ་ནས་ད་ལྟ་ཆོས་བརྒྱུད་བསམ་གཏན་པ་ཟེར། དེ་འདི་སོགས་ལ་ལྟ་བ་ངོ་མ་མཐོ་དེ་ཟེར་མི་འདྲ་ཅིག་ཡོད་རེད། ངས་ཀྱི་ཨེ་ནས་བཤད་བཞག་ལེ་འདི་ཁྱེད་རེད་དོ་ཡོད། ཨེ་ནས་བཤད་བཞག་ལེ་འདི་རེད་རྒྱ་རེད་དེ་ལྟ་བ་མཐོ་དུས་མཐོ་ལོག་སྐྲག་གུས་གདའ་ཟེར་མི་འདྲ་ཅིག་ཡོད་རེད། ཚེ་སྔ་དེ་ནས་ཆུ་རུ་ཡོད། དེ་ནས་ཅི་ཤེས་མ་ངས་ཀྱི་ཨེ་འདི་བོད་ཀྱི་ཡི་གེ་ཐམས་ཅད་ནང་ལ་དཔེ་ཆ་ཐམས་ཅད་ནང་ལ་བལྟས་ན་རྒྱ་ནག་ཧ་ཤང་གི་ལྟ་བ་དེ་ངོ་མ་ཆུ་རུ་ཡིན། ཧ་འགྲོ་གོ་ས་མ་ད་ཨིན་འགྲོ་རྫོང་ནས། རྒྱ་ནག་ཧ་ཤང་གི་ནི་གནས་ལུགས་ཀྱི་དོན་ལ་བརྟག་དཔྱད་མ་མཛད་པར་རྟོག་པ་རང་དགར་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཙམ་ལ་ལྟ་བ་མཐར་ཐུག་རྟོགས་པར་འདོད་པ་ཡིན་ཟེར་ཨེ་རེད་མཛད་ཡོད། ད་ཨ་འདི་རྫོགས་པར། དེ་ཨེ་འགྲོ་རྫོང་འདུག་དེ་ཉེ་ཐོག་མི་ནས་རྩོད་འདིར། རྒྱ་ནག་ཧ་ཤང་གིས། དེ་ནས་ད་ལྟ་གནས་ལུགས་ཀྱི་དོན་ལ་དཔྱད་པ་མ་མཛད་པ་མ་ཡིན་པར་ཐལ། རིགས་པས་དཔྱད་པ་མ་མཛད་ན་ཡང་ལུང་དེ་ཤེར་ཕྱིན་གྱི་མདོ་ལ་བརྟེན་ཏེ་ཡོད་རེད་དུས། ཟེར་ན་རྒྱ་ནག་གི་མྱི་ཆོས་ལ་དད་པ་བཟང་མི་ཅིག་ཡིན་ལས་བཟོས་རེད་ན། དེ་ནས་ད་ལྟ་བཤེས་གཉེན་འདོན། བཤེས་གཉེན་དེ་གླེང་གཞི་ཡོད་མ། མཇུག་གི་དེ་ནས་ད་ལྟ་རྗེས་སུ་ཡི་རང་གི་སྐད་དེ་ཚོ་ཡོད་མ། དེ་ནས་དེ་ཟེར་ཡོང་དུས་ས་ལ་ཡི་གེ་འབྲུ་མ་200་ཆ་འདྲ་ཡོད་ལ། དེ་ནས་དེ་འདོན་འདོན་མི་ཤེས་མི་གཉིད་དུ་ཁེར་མ་ཅིག་ཡོད་མ། དེའི་སྟེང་ལ་དེ་ནས་ཁོ་ཚོ་གི་ད་ལྟ་དེ་འདོན། རྡོ་གཅོད། རྡོ་རྗེ་གཅོད་པ་ཤེར་ཕྱིན་300་པ་རྫོགས་ངེས་དེ་འདོན། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་སོགས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་རྐྱང་རྐྱང་དེ་མདོ་དེ་དག་ལ་བརྟེན་ཏེ་ཡོད་རེད་ལེ་ཟེར་ནས་མི་ནི་ཀོ་ཚེ་དེ་ནས་རྩོད་བཞིན་འདུག་དེ་ནས་དེ་མདོ་དེ་ལ་བརྟེན་ཏེ་ཡོད་རེད་ལེ། མདོ་བརྟེན་ཡོང་དུས་མདོ་ལུང་ཚད་མ་རེད་དེ་ཡོད་རེད་དུས། ལུང་ལ་བརྟེན་ནས་དེ་ནས་གནས་ལུགས་རྟོགས་རྒྱུ་མེད་ལ་ཁྱད་རེད་ཟེར་ནས་རྩོད་ཡོང་དུས། ཅི་ཟེར་འདི་ཟེར་འདྲ་དེ་ནས་མེད་ལེ་རེད་འདུག་དེ་ནས་དེ་ཅི་ཧ་འདྲ་མི་གོ། ད་རྒྱ་ནག་གཞུང་གི་ནི་དེ་ནས་ཁྱེད་ཧ་གོ་ལ་མ་ཁ་རོག་གཏོང་ཉིན་རེ་རྫོང་འདུག་ལ་སེམས་འདྲ་དུས་རེ་རྫོང་འདུག་རེད། དེ་ནས་ད་ལྟ་དེ་ནས་ངས་ཧ་ཅི་གོ་ཨ་འདྲ་ཡོད་རེད། རྒྱ་རྒན་རྒན་ཞོག་ཅིག་ཡོད་རེད། རྒྱ་རྒན་རྒན་ཞོག་ཅིག་མི་མི་ཤེས། ངས་འཁོར་ལོ་བལྟས་ཙང་། དེ་ནས་རྒན་ཞོག་ཅིག་ཡོད་རེད། ཁོང་དབྱིན་ཇི་མཁས་པ་ཆེན་པོ་ཡིན་ཟེར། མཁས་པ་ཆེན་པོ་ག་ནས་ཡིན་ཟེར་ན་ཕུ་འདི་ཐེན་ཅིན་གྱི་བཟོ་ལས་སློབ་གྲྭ་ཆེན་མོ་ལྟ་བུ་གི་བཟོ་སྐྲུན་གྱི་དེ་ནས་དགེ་རྒན་ཆེན་མོ་ཅིག་བཟོ་སྐྲུན་དགེ་རྒན་ཆེན་མོ་ཅིག་ཡིན་ཟེར། སློབ་གྲྭ་ཆེན་མོ་ཅིག་གི་དགེ་རྒན་ཆེན་མོ་ཅིག་རེད། དེ་ཁོང་ཆོས་ལ་དད་པ་བཟོ་ལ། ཆོས་ལ་དད་པ་བཟོ་འདུག་དུས། དེ་ནས་ཁོང་ད་ལོ་60་ཡ་ཙམ་མ་རེད་པ་དེ་ལ་གྲྭ་པ་བཟོས་ལ་མང་། དགེ་རྒན་ཆེན་མོ་བཟོས་བསྡད་ཡོད། ལོ་60་ཡ་ཙམ་དགུང་ལོ་60་ཡ་ཙམ་རེད་དུས་དེ་ནས་གྲྭ་པ་བཟོས་ཡོང་ནི་རེད། རྒྱལ་ཁབ་ཀྱི་ལས་ཀ་ཕར་ཞོར་ལེན་ས་རེད་ལ། དེ་ནས་ཁོང་གིས་དེ་ནས་སྐད་ཆ་ཅིག་གསུངས་ད། འདི་འདྲ་ཟེར་གསུངས་ད། དེ་ནས་ཁོང་ཉིན་ཐང་ད་ཨ་ནེ་ཕ་ཆོས་ལ་དད་པ་བཟོ་ནས་འགྲོ་དུས། ཁོང་ཕ་ནེ་ཕ་རི་བོ་གྲུ་འཛིན་ལ་སོང་ནས་ཡིན་གསུངས་ལ། ཕུ་ཐོག་ས་ཟེར་ར་ལ། དེ་ན་ཅིག་སོང་དུས། དེ་ནས་སྐོར་ར་འགྲོ་འོང་དུས། དེ་ནས་གནས་མཇལ་འགྲོ་འོང་དུས། དེ་ཁོང་གི་དཔེ་ཆ་དེ་རྙེད་སོང་ཟེར། དཔེ་ཆ་དེ་ག་རེ་རེད་ཟེར་ན། དེ་ནས་ཤེས་སེམས་སུམ་བརྒྱ་པ་རྡོ་གཅོད་རྡོ་རྗེ་གཅོད་པ། དེ་ནས་ཁོ་རང་ཚོ་གི་金刚经རེད་ཟེར་འདིར། དེ་ནས་དེ་ཡི་གེ་ཅིག་རྙེད་སོང་གསུངས་ལ། ཡི་གེ་མ་དཔེ་དེ་ག་འདྲ་རེད་དེ་ཁོང་གིས་བལྟ་འོང་དུས་ས་ལ། ཡི་གེ་མ་དཔེ་དེ་ཚེ་སྔ་རྒྱ་ནག་རྒྱལ་པོའི་བློན་ཆེན་ཅིག་ཡོད་རེད། ད་ལོ་200་ཙམ་སྔོན་གྱི་བློན་ཆེན་ཅིག་རེད། བློན་ཆེན་དེ་ལིང་ཙི་ཞུ་ཟེར། དེ་ནས་ལིང་ཙི་ཞུ་རྒྱ་ནག་མི་དགོས་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། དེ་འདྲའི་ཨེ་འདི་རྒྱ་ནག་མི་ནང་ལ་དམག་འཁྲུག་ཅིག་ལངས་མྱོང་རེད། དེ་ནས་ཉེ་རིགས་དམག་འཁྲུག་ཟེར། དེ་ནས་ཉེ་རིགས་དམག་འཁྲུག་ཟེར་འདི་ཅི་དེ་སི་ཇ་གས་དེ་ནས་རྒྱ་ནག་ལ་ཉེ་རིགས་ཅུང་ཅུང་བཙོང་དེ་དུས་འཛམ་བུ་གླིང་ནས་ཉེ་དུས་དུ་བ་འདི་དགའ་ཤོས་ཡོད་ལ་མ། དེ་ནས་སི་ཇ་གས་དེ་ནས་དེ་དུ་བ་དེ་ཅུང་ཅུང་བཙོང་འདུག་ནི་རེད། མི་ཀོང་ཀྲུའུ་མི་རིགས་ཤོག་ཚོ་བཙོང་ནས་དེ་ནས་དབྱིན་གོ་གི་ད་ཨོ་རི་མོ་རི་རེད། དེ་སོགས་ཀྱི་བཙོང་ནས་དེ་ནས་དུད་འགྲོ་རྫོང་དུ་ཞུ་ཡ་ལ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་རྗེས་ནས་རྒྱ་ནག་གི་མི་ཚང་མ་མི་ལོ་ལ་རེད། རྒྱུ་ཚང་མ་མེད་ལེ་རེད། མི་ཚང་མ་མི་ལོ་ལེ་རེད། དེ་འདྲ་རེད་ཡོང་དུས་ས་ལ་དེ་ནས་རྒྱ་ནག་རྒྱལ་པོ་གི་བཀའ་ཕབ་ནས་དེ་ནས་ད་ལྟ་དེ་ཉེ་དུས་དེ་གཅོད་དགོས་མཛད་ཡོང་ནི་རེད། དེ་མཛད་ཡོང་དུས་དེ་དུས་བློན་ཆེན་ཚོ་མངགས་ཡོང་ཟེར་ནས་བློན་ཆེན་ད་ལྟ་ལིང་ཙི་ཞུ་ཟེར་མི་དེ་མངགས་ཡོང་། ལིང་ཙི་ཞུ་ཟེར་མི་མངགས་ཡོང་དུས་དེ་ཁོང་མི་ན་ཀོང་ཀྲུའུ་ལ་འགྲོ་འདུག་ནི་རེད། ད་དགའ་ཡོང་དུས། དེ་ནས་ད་ཉེ་རུ་མཚན་དུ་ད་ཚེ་དཔོན་པོ་ཆུང་ཆུང་རེད་དུ་ཡོད། སུག་པོ་ཆུང་ཆུང་རེད་དུ་ཡོད། དམག་དཔོན་ཆུང་ཆུང་རེད་བསྡད་དུ་ཡོད་ལེ་རེད། དེ་ཁོང་གི་ཁ་གཏད་བཟོ་དགོས་ས་ད་དཔོན་པོ་དམག་དཔོན་དེའི་སྟེང་ལ་དབྱིན་གོ་སི་ཇ་བཟོ་དགོས་ལེ་རེད། མི་ད་ཁྲི་བརྒྱ་ཉིས་བརྒྱ་རྫོགས་ཤུལ་ཡང་ད་འདྲ་ཅིག་གི་མིང་རྟགས་བཀོད་བསྡད་ནི། ཡོང་ནས་ཁྲི་བཅུ་ཉི་ཤུ་རྫོགས་ཤུལ་ད་འདྲ་ཅིག་གི་མིང་རྟགས་བཀོད་ཡོང་། མིང་རྟགས་ཁྱུར་བཀོད་ཡོང་ནི་ཟེར་ཡོང་ནི་ད་སྒོར་མོ་ཁྲི་བརྒྱ་ཉིས་བརྒྱ་རེ་འོང་ཁོ་ས་རེ་འོང་དངུལ་བ་རེ་འོང་དངུལ་བ་སྒོར་མོ་ཁྲི་བརྒྱ་ཉིས་བརྒྱ་ཚོ་རེ་འོང་འདུག་ནི་མིང་རྟགས་བཀོད་བསྡད་ནི། ལིང་ཙི་ཤུ་གི་མགོ་དེ་སུས་གཅོད་ཐོན་དགོས་ན་སྒོར་མོ་ཁྲི་བརྒྱ་ཐམ་པ་མ་དངུལ་སྲང་ཁྲི་བརྒྱ་ཐམ་པ་བྱིན་ལེན་མཛད་ནི་ཁྱབ་བསྒྲགས་བཟོས་ཡོང་ནི་རེད། དེ་འདྲ་ཁྱབ་བསྒྲགས་བཟོ་འོང་དུས་ས་ལ་ད་ལྟ་ཉེ་དུས་དུ་སྐྱོད་སྐྱོད་འོང་དུས་དེ་དགའ་ལེ་མ། དཔོན་པོ་ཚོ་སྐྱོང་སྐྱོང་རེད་ཡོད་རེད་ལ། དེ་ནས་དགའ་འོང་དུས་ལིང་ཙི་ཤུ་གི་དེ་དུས་དེ་ནས་རྒྱ་ནག་རྒྱལ་པོའི་བློན་ཆེན་ད་ཁོང་དགེ་བསྙེན་ཅིག་རེད། ནང་པ་སངས་རྒྱས་པའི་དགེ་བསྙེན་ཅིག་ཡིན་ས་རེད། དེ་གས་དེ་ནས་ཡི་གེ་ཚིགས་བཅད་ཅིག་བྲིས་འོང་ནི་རེད། རྒྱལ་ཁབ་དང་མི་མང་གི་དོན་དུ་མགོ་ལུས་གཏོང་དགོས་ན་ཡ་ང་བ་ཚ་བ་སྣེ་གཅིག་མེད་ཟེར་དེ་ནས་ཡི་གེ་ཅིག་ཕར་བྲིས་འོང་ནི་རེད། དོ་ལེ་མ། དེ་དགའ་ནི་རེད། དེ་དགའ་འདི་ནི་དེ་ནི་ད་ལྟ་དབྱིན་ཇི་གི་དམག་ཕུད་ནི་དེ་ནི་ད་ལྟ་དམག་འཁྲུག་ཅིག་ལངས། གཡག་འཕེན་གྲ་འདྲེན་ཟེར་1840་ཐམ་པ་གི་ལོར་དམག་འཁྲུག་ཅིག་ལངས་ནི་རེད། རྒྱ་ནག་གི་དེ་ནི་སྡེ་བ་གི་དེ་ནི་མེ་མདའ་ཅུང་ཅུང་ཁམ་བཙན་རེད། རྒྱ་ནག་ལ་མེ་མདའ་ཅིག་ཁ་རྒྱུ་མ་གྲི་ཁམ་རྒྱུ་ལས་དེ་ཅི་ཏོ་མ་ལ། དེ་ནི་རྒྱ་ནག་ཕེབས་ཕེབས་ནི་རྒྱ་ནག་རྒྱལ་པོ་འབྲོང་དུ་སྒོམ་ཟེར། དེ་ནས་དེ་ཚུན་ཆོད་ལ་རྒྱ་ནག་དེ་ས་ཆ་གི་འོག་དེ་ལ། ད་བཙན་གནོན་འདྲ་གི་འོག་ལ་ཆ་རེ་ས་བཟང་སོང་ལ་མ་དེ་ལོ་བརྒྱ་ཕྲག་རེ་བསྡད་ཡོད་རེད་ཟེར་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། དེ་དུས་དེའི་བློན་ཆེན་དེ་རེད། དེའི་བློན་ཆེན་དེ་ནང་པ་སངས་རྒྱས་པ་གི་དེ་ནས་ད་ལྟ་དགེ་བསྙེན་ཅིག་ཡིན་ས་རེད། དེ་ཁོང་གི་ད་ལྟ་རྡོ་གཅོད། རྒྱ་ནག་ནས་ད་ཡི་གེ་འབྲི་ཆོས་སྦྱིན་པ་ཟེར་ནས་ད་ལྟ་ང་རེ་མདོ་ཐམས་ཅད་ནང་ནས་བཤད་འདི་ཅི་འདྲ་བཟོ་ནས་དཔེ་དྲག་པོ་ཤོད་ལེ་རེད། དེ་ནས་བློན་ཆེན་དེ་གི་རྡོ་གཅོད་དཔེ་ཞུ་བཞག་ལེ་ཅི་ཡོད་ལེ། བྲིས་གཟུགས་དྲག་པོ་ཡ་ཆ་ཙི་ལེན་ཟེར་དང་། དེའི་མ་དཔེ་དེ་དེ་དུས་ཚོ་པ་ཞིག་ད་ཟེར་ལེ་རེད། ཚོ་ད་ལྟ་བློ་པ་གི་པ་ནི་ད་ལྟ་རྒྱ་རྒན་གི། དེ་ནས་ཚོ་པ་ཞིག་ད་དེ་ནས་ཁོང་གི་དེ་ལན་གི་དེ་ནས་ཁོང་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལོན་ལེན་ཚེ་དགའ་ཚོར་སྐྱེས་ཏེ་དེ་ཚོ་ལན་དུ་ཉི་མ་དེ་ཉིན་མོ་ནས་བཟུང་སྟེ་ཁོང་གི་དེ་ནས་རྡོ་གཅོད་ཚར་རེ་འདོན་ལེན་ཟེར་ཉིན་རེ། དེ་ནས་ཚར་རེ་འདོན་འོང་དུས་འདོན་ལུགས་ཅི་འདྲ་བཟོས་ལ་ཡིན་ཟེར་འོང་ནས་ཁོང་གིས་ཡི་གེ་དེ་དཔེ་ཆ་ཚོ་ལག་ནང་ལ་སླེབས་ཡོང་དུས་ཁ་རུ་ལག་ནང་སླེབས་མི་ཕོད་དོ་ཟེར་ལེ་རེད། དང་པོ་ལག་པ་ཆུ་ལ་བཀྲུ། དེ་ནས་དཔེ་ཆ་ཐོབ། འདོན་དུས་ཁོང་གིས་ཅི་རུ་འདོན་ལེན་ཟེར་འོང་ན་དད་པ་ཆེ་ས་རྫོགས་ནས་འདོན་ལེན་ཟེར་ན་དབང་མདོ་ས་ལ་བཙུགས་ནས་འདོན་མི་ཕོད་ཟེར་ལེ་རེད་ཁོང་གིས། པུས་མོ་ས་ལ་བཙུགས་ནས་འདོན། ཆུ་ཚོད་ཚེ་ཆུ་ཚོད་ཐོག་གོ་ནོ། ཁོང་གིས་ཉི་མ་ཚད་ཙམ་འདོན་ལེ་སོང་། ཉིན་རེ་ཚར་རེ་འདོན་ལེ་སོང་། དེ་ནི་ལས་ཀ་མི་ཁང་དྲག་པོ་འདྲ་རེ་ཡོང་ན་ད་དེ་རིང་གི་མེད་མ་སང་ཉིན་གཉིས་འདོན། ཁོང་གིས་དུས་རེ་བཟོ་འདོན་ལེ་མི་ལོ་མང་པོ་ཅིག་ལ་འདོན་ལེ་སོང་ལེ་རེད་ཁོང་གིས། དེ་དུས་རེ་བཟོ་ནི་འདོན་འདུག་དུས། དེ་ནས་ནང་གི་དོན་དག་ཆེ་དྲག་པོ་ཧ་གོ་དགོས་ལེ་མ་དད་པ་དེ་ཡོད་དགོས་ལེ་རེད་སོང་ལེ་རེད། དད་པ་དེ་གི་དེ་ནས་དུས་རེ་བཟོ་འདུག་དུས། དེ་ནས་ཁོང་ལོ་70་ཙམ་རེད་བོ། གི་ནང་ནས་མ་ས་ཐག་རིང་སྐྱེས་ནས་རི་བོ་རྩེ་ལྔ་མ་རེད་པ་དེར་ས་ཕུལ་ནས་ཟིན་སོང་ནས་ས་ཕུལ་ལོ་རྒྱ་གི་ས་ཕུལ་ལོ་དེ་ངའི་ས་ཕུལ་ལོ་འདྲ་མ་དགུ་ས་ཅུང་ཅུང་བཟོ་ལེ་རེད། དེ་ནས་ད་དགུ་ས་བཟོ་ནས་ང་རང་ཚོ་འདྲ་ཡིན་ན་ལུས་པོ་གང་ནས་ནུས་ཆེ་ཐོག་གང་དུ་ནུས་ཀྱི་རུ་དེ་ནས་ལུས་པོ་བཟང་ཚ་ར་ནུས་ནས་དེ་ཚོ་ཐོག་ནས་ནུས་རྒྱུ་ཡོད་མ་གོ། དེ་ནས་ས་རེ་རེ་ཕུལ་གོམ་པ་གསུམ་རེ་སྤོ་དུས་ཟེར་ནས་རི་བོ་རྩེ་ལྔ་ལ་ཕར་ས་ཕུལ་སོང་ནི་རེད། དེ་ནས་དེ་ཕུལ་འགྲོ་དུས་སར་ཁོང་ཉིན་མཚན་ལམ་ཁ་ནས་དེ་ནས་རྟོགས་པ་མངོན་དུ་གྱུར་གི་སོང་ནི་རེད། རྟོགས་པ་མངོན་དུ་གྱུར་ཅི་འདྲ་རེད་འགུལ་ཟེར་ཡོང་ན། དེ་ལམ་ཁ་ནས་འདོན་འདུག་དུས་སར་ཉིན་མཚན་ད་ལྟ་རྡོ་རྗེ་གཅོད་པ་འདོན་ནས། རྡོ་གཅོད་འདོན་ཡོང་དུས་རྡོ་གཅོད་ནང་དུ་ན་ལུས་འདི་སྐད་ཆ་ཅིག་ཡོད། སྔོན་ཀ་ལིང་གི་རྒྱལ་པོས་ངའི་ཡན་ལག་དང་ཉིང་ལག་བཅད་པ་གྱུར་ཀྱང་དེའི་ཚེ་ང་ལ་བདག་ཏུ་འཛིན་པ་དང་སེམས་ཅན་གྱི་འཛིན་པ་དང་གཙོ་བོ་ལྟ་བ་མ་བཟུང་ཟེར་ནས་མདོ་ཅིག་ཡོད་རེད་དེ་ན། དེ་ན་ཐོག་འོང་དུས་དེ་ཁོང་དེ་ནས་ཀྱི་དེ་ནས་ད་ལྟ་གི་ཚེ་འདི་གི་སྣང་བ་ཡོངས་རྫོགས་དེ་ནུབ་གི་སོང་ནི་རེད། ཚེ་འདི་གི་སྣང་བ་ཡོངས་རྫོགས་དེ་ནུབ་ནས། དེ་ནས་སྟོང་ཉིད་ཀྱི་ལྟ་བ་ངོ་མ་དེ་རང་ཤུགས་ཀྱིས་མངོན་དུ་གྱུར་དགོས་གསུངས་པ་རེད། དེ་ནས་རང་དབང་མེད་པར་དད་པ་གི་སྒོ་ནས་མིག་ནས་མཆི་མ་འཁྲིགས། ལུས་བ་སྤུ་ལྡང་། ཚིག་ནི་ཁ་ནས་ཚིག་རྐང་གྲུབ། ཁོང་ཤོག་གི་ས་མེད་ཆུ་མེད་རླུང་ཡང་མེད། སངས་རྒྱས་མ་རིག་གི་ལྷ་མེད་འདྲེ་མེད་བདུད་ཀྱང་མེད། ས་མེད་ཆུ་མེད་རླུང་ཡང་མེད། སངས་རྒྱས་མེད་ཀྱང་ཆོས་དང་དགེ་འདུན་མེད་ཟེར་ན་དེ་འདྲ་གི་དེ་ནས་ཚིག་རྐང་གྲུབ་ཐོན་པ་ཁ་རོག་རང་དབང་མེད་པར་ཁ་ནས་ཤོར་དགོས་གསུངས་ནི་རེད། དེའི་ནང་ལ་དེ་དུས་དེ་ནས་ཡོད་མེད་ཡིན་མིན་ལ་སོགས་པ་རྟོག་པ་གང་ཡང་བློ་ལ་ཤར་གྱི་མི་འདུག་ད་རེས་ཀྱི་དུད་འགྲོ་ལུས་དགོས་གསུངས་ནི་རེད་ཁོང་། ལུས་དགོས་གསུངས། ད་དེ་རེད། རྒྱ་ནག་གཞུང་གི་ལྟ་བ་ཟེར་གྱི་དེ། དད་པ་གི་གཏོང་ནི་རེད། སྔོན་མ་རེད་ནང་ཚོ་བྱ་བ་མི་རེད། སེམས་ནི་ཕ་ད་ཅོག་མི་ད་ཕོད་ཀ་ར་མི་ད་ཨེ་ནི་ཁོང་བ་མི་ད་མེ་མི་ནི་སྒོ་མི་ད་ས་རྫས་དེ་ལ་མ་རུང་། ཁ་རོག་དེར་རྫོང་། རྒྱུ་མཚན་གནས་ཚད་མེད་ལི། དེ་ནི་ཡོད་པ་མ་རེད་མེད་པ་མ་རེད། རྒྱ་ནག་གཞུང་ས་ཚིགས་རྫས་དེ་ལ་མ་རྟོག་པ་ནང་ནས་ངོ་མ་མངོན་དུ་བྱུང་། ད་དེ་ཟེར། རྒྱ་གི་སང་开悟ཟེར་དེ་དེ། གཏན་ལ་མ། འདི་ཁྲ་རྫོང་ཟེར་འདི་ཀྱི་ཨེ་རིག་གི་བླ་མ་བརྒྱུད་པ་ཐམས་ཅད་ད་དུད་འགྲོ་རེད་དུ་ཡོད་རེད་ཟེར་རེད། དེ་ནས་སློབ་མ་ཐམས་ཅད་ལ་བླ་མ་གིས་སྟོང་ཉིད་སྟོན་ཡོང་ལ་མ་གོ། སུ་གཅིག་ལ་སྟོན་མྱོང་ལ་མ། དེ་ནས་ཅི་རེད་ཟེར་ན་ད་ལྟ་དུད་འགྲོ་རེད་ཟེར་ན་དེ་ནས་རྟོག་པ་ནང་ནས་ཚུར་ཤར་འགྲོ་ལེ་རེད། རྟོག་པ་ནང་ནས་ཚུར་ཤར་འོང་དུས་ད་བླ་མ་ལ་དྲིན་ཆེན་མངའ་བས་དེ་དུས། དེ་ནས་བླ་མ་ལ་དད་པ་སྐྱེ་ཡོང་ནི་རེད་ཟེར། ཅི་བླ་མ་སྐྱེ་ལེ་རེད་ཟེར། ན་ནིང་ཤར་ནས་སྟོང་ཉིད་ཟེར་རྒྱུ་དེ་ཡོད་མིན་མེད་མིན་ཟེར་ནས་ང་ལ་བཤད་བསྡད་འདུག་ན་ད་ལྟ་ཨེ་འདྲ་འདྲ་ང་ལ་ག་ན་བཤད་ཡོང་རྒྱུ་ཡོད། ན་ནིང་ཤར་ནས་བླ་མས་ད་སྟོང་ཉིད་ཀྱི་དོན་དག་དེ་བཤད་མ་ཡོང་བའི་རྒྱུ་མཚན་གྱིས་ད་ལྟ་རྟོགས་པ་འདི་འདྲ་མངོན་དུ་གྱུར་འོང་རྒྱུ་ཡོད། དེ་རྒྱ་ནག་གཞུང་གི་ལྟ་བ་ངོ་མ་དེ། དེ་ནས་དེ་ཟེར་འོང་ས་ལ་དུད་འགྲོ་རེད། ནང་ཚུར་ཤར་སོང་ནི་རེད། ད་དེ་འདྲའི་ལྟ་བ་དེ་ང་རང་ཚོ་མདོ་མཚན་ཉིད་ཐེག་པ་འདི་མི་ལོ་100་ཐམ་པ་ལ་བཤད་བསྡད་ན་དེ་འདྲ་ཚིག་གཅིག་བཤད་ཡོང་རྒྱུ་ངོ་མ་ཡོད་མ་དེ་འདྲ། ག་ན་ཡོད་རེད་ཟེར་གསུང་ངག་རྡོ་རྗེ་ཐེག་པའི་ལམ་ནས་ད་དེ་འདྲ་བཤད་རྒྱུ་ཡོད་རེད། དེ་རྒྱ་ནག་གཞུང་ལྟ་བ། དེ་མཚན་ཉིད་ཐེག་པའི་ནང་ལ་སུ་ཁོ་དུས་སུ་བཤད་ཡོང་དུས་མ་ད་འགྲོ་ས་ཡོད་མ། དེ་ཁྱེད་མཛད་ཡོང་ན་སེམས་ཅན་ག་རེ་དེ་ཡོད། ཁྱོད་སྒྲུབ་རྫས་ཅི་ཡོད་མ། རིགས་པ་ལམ་བསྟན་ལེ་མ་རེད། དེ་ནི་ཁྱོད་ཡོད་མིན་མེད་མིན་མཛད་དེ་ནི་ཅི་ཕན་རེད། འདི་ཟེར་རེད་དེ་ཡོད། དེ་དོན་ངོ་མ་རྒྱ་ནག་གཞུང་གི་ལྟ་བ་དེ་ནང་ནས་ཚོགས་བསགས་རྒྱུ་དེ་དང་གཅིག་སྒྲིབ་པ་སྦྱོང་རྒྱུ་དེ་དང་གཉིས། དེ་ནི་དད་པ་བཟོ་རྒྱུ་དེ་གི་སྒོ་ནས་བཟོ་འོང་དུས་ས་ལ་རྟོགས་པ་ནང་ནས་མངོན་དུ་བྱུང་ནས་ས་རེད། ད་རྒྱ་ནག་གཞུང་གི་ལྟ་བ་དེ་ངོ་མ་བཤད་ན་དེ་འདྲ་ཡིན་ས་རེད། དེ་འདྲ་ད་ལྟ་སུ་ཡོད་ལེ་རེད་ཟེར། ད་ད་ལྟ་དེ་ཡོད་ལེ་རེད་ཁོ། རྒྱ་ནག་གི་མི་དུང་ཕྱུར་གཅིག་ཐམ་པ་གིས་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བཟོ་ཤེས་ཡོད་ན། དེ་ནས་དེ་གི་དེ་ནས་རྟོགས་པ་མངོན་དུ་གྱུར་སོང་མི་རྒྱ་རྒན་གཅིག་གྲྭ་བ་རེད་ད་ལྟ། དེ་ནས་དེ་ཟེར་འོང་ཟེར་དེ་ལ་བརྩོན་འགྲུས་སྙིང་རུས་ཆེ་ས་ཡོད་ས་ལོ་70་ཙམ་ནང་རེད་དེ་ད་ལྟ་དུས་ཟེར་ནས་ས་ཕུད་སོང་ནི་རེད། དེ་ན་ས། དེ་ནས་དེ་དེ་ཟེར་ཉ་དྲག་པོ་ཡོད་རེད། དེ་ནས་ཤ་དེ་ས་ས་ལ་མི་གསུང་ཤེས་དེ་ཁོང་གི་དེ་ངས་ཀྱི་ཤེས་མ་ལེ། དེ་ནས་དུད་འགྲོ་བཟོ་འོང་དུས་ས་ལ་དེ་འདྲ་ཡོད་རེད། དེ་ནས་གཞན་མ་ཐམས་ཅད་ཀྱི་མཛད་ན་རྒྱ་ནག་གི་ད་ལྟ་དེ་མི་གཉིས་ཀྱིས་དེ་ནས་རྒྱ་ནག་ལ་ཆོས་བརྒྱུད་སྐྱེལ་ཡོད་རེད། དེ་ཆོས་བརྒྱུད་དེ་ལ་金土宗ཟེར་ཁོ་རང་ཚོ། ད་ངས་ཀྱི་སྐད་འདྲི་ཟེར་ཡོད་ན་ཕ་ཞིང་འབྲོག་པ་རེད། ཨེ་རེད། བདེ་ཆེན་ཞིང་འབྲོག་ཙོང་འདུག་དེ་འདྲ་གི་གྲྭ་ཤོག་རེད་དེ་ཡོད་རེད། དེ་འདྲ་གི་བླ་མ་ཅིག་ཡོད་རེད། དེ་གི་བཤད་ཡོང་དུས་ས་ལ་སྐད་ཆ་ཅིག་བཤད་རེད། ཆོས་འབྲེལ་བཤད་རེད་ཟེར་ཡོང་ན། རྒྱ་ནག་ཧྭ་ཤང་གི་ལྟ་བ་འདི་ཁྲན་ཙུང་གི་ལྟ་བ་འདི་ད་བསམ་གཏན་གྱི་ལྟ་བ་རེད་ལ། མཐོ་ཆེ་རེད་ཁོ་ཚ་ལས་ཟེར། མཐོ་ཆེ་རེད་ཁོ་ཚ་ལས། བོད་ཀྱི་གསང་སྔགས་ཀྱི་ལྟ་བ་འདི་དེ་མཐོ་ལེ་རེད། མཐོ་ཆེ་རེད་ཁོ་ཚ་ལེ་རེད་ཟེར། དེ་ནས་དེ་ཟེར་ཡོང་དུས་ལྟ་བ་མཐོ་རེད་ཁོ། གང་ཟག་བློ་གྲོས་དམན་བསོད་ནམས་དམན་ཚར་དུས་ཁྱེད་ཡིན་འདི་ཡིན་ཡོད་མ། ཕ་སྐྱོ་གི་རེད་ཟེར། ཁོང་གི་ཅི་དགོས་རེད། ཞིང་སྒྲུབ་ཚོ་ཞིང་སྒྲུབ། ཞིང་སྒྲུབ་ཚོ་རྒྱུ་ནི་ཡག་པོ་ཡོད། ཅི་འདི་ཨ་མི་མཛེས་པ་འདི། འོད་དཔག་མེད་གསོལ་བ་ཐོབ། ཟེར། རྩ་མི་ཡོད་རེད་གསུངས་འདི། ལས་སླ་མོ་རེད་གསུངས། ཅི་མི་ཤེས་ཀྱི་འདུག་གི་མ། ཁྱོད་དང་པོ་དུས་ནས་ཕན་བདེ་ཁྲན་ཙུང་དེ་ནས་བསམ་གཏན་པའི་ལྟ་བ་ལ་རྩེ་བློ་སྦྱོང་རེད་ཡ། དྲི་གིན་ལོ་གཅིག་གཉིས་ཁ་གྲག་ཤེས་མི་ཤེས་མ་རེད་ཡོད། ཞིབ་འཇུག་སློབ་མ་ནང་ལ་བཞག་བཞག་ལ་འདྲ་འདྲ་རེད། ཅི་གོ་འདི་གོ་ཅི་ཡོད་མ་ཟེར། ང་རང་ཚོ་ལ་དགོས་ཤ་ཤ། དེ་ནས་བདེ་བ་ཅན་ལ་སྨོན་ལམ་ཐོབ། ཨ་མི་བདེ་བ་འདོན་རུ། དེ་ནི་རེད་དུ་ཡོད་རེད་གསུངས། དེ་སངས་རྒྱས་ལས་ལ་སྔ་ཚེ་ཐོབ་འོང་རེད་དེ་བསམ་ན་སྔ་ཚེ་ཐོབ་ཡོད་མ་ངེས་སུ་འཇོག་རེད་ཟེར་རེད། ཁོང་སྐུ་གསུང་གསུང་རྒྱུ་ཡོད་རེད་འོང་། དེ་ནི་དེ་ཟེར་ཡོང་ས་ལ་ཅི་རེད་ཟེར་ཡོང་ན། དེ་ནི་ང་རང་ཚོ་བཟང་སྤྱོད་འདོན་རྒྱུ་ཡོད་རེད། ཚེ་དཔག་མེད་ཀྱི་མདོ་ཅིག་འདོན་རྒྱུ་ཡོད་རེད། དེ་ནས་ཞིང་སྒྲུབ་ཀྱི་ད་ལྟ་མདོ་ཅིག་འདོན། དེའི་མདོ་ཙམ་དུ་ཕར་དེ་ནས་གདམས་བཞག་ན་ཨེ་རེད། རྒྱ་སྡེ་སེ་གེ་ཙམ་ཕན་ཡོད་མ་གསུངས་རེད། དེ་འདོན། དེ་འདོན་ནི་ནང་གི་དོན་དག་ཅིག་གོ་གི་རེད། གོ་གི་མ་སོང་། ཅིག་གོ་མ་སོང་། མདོ་གི་ནང་ཅི་གསུངས་འདུག་ཅི་ཤེས། དད་པ་ཅིག་ཕར་འདོན་དེ་སོང་ཡག་པོ་འདོན་དེ་རེད་དེ་ཡོད། དེ་ནས་རྟོགས་པ་ནང་ཚུར་དེ་ནས་རེམ་གྱི་ཡོད་གསུངས། དེ་རིམ་པ་རིམ་པ་ཚུར་གོ་འོང་གི་ཡོད་གསུངས། དེ་ཟེར་ཡོང་དུས་ས་ལ། ད་དེ་ནས་སྨོན་ལམ་དེ་ཐེབས་འགྲོ་གི་ཡོད་རེད་གསུངས། མི་རྒན་ལོ་80་ཅན་ཅིག་གི་སྨོན་ལམ་དེ་རིང་བཏབ་ན། ངོ་མ་ཐེབས་འགྲོ་གི་ཡོད་རེད་གསུངས་ནི་རེད། དེ་སྨོན་ལམ་ཐེབས་ན་ག་ན་སྐྱེ། བདེ་བ་ཅན། མ་སྐྱེ་རུང་སྐྱེ་རེད་གསུངས་ནི། བདེ་བ་ཅན་ལ་སྐྱེ་དུས་ཅི་རེད་དུ་ཡོད་རེད་ཟེར་ཡོང་ན། དེ་ནས་འཆི་ལྡོག་ན་ས་དང་པོ་ཐོབ་དུ་ཡོད་རེད་གསུངས་ནི་རེད། དེ་མ་ཐོབ་ན་ས་དང་པོ་ཐོབ་ལ་ཁ་རེད་དུ་ཡོད་རེད་གསུངས་ནི་རེད། ས་དང་པོ་འདི་ཐོབ་ཚར་དུས་ཁྱོད་ཉི་མ་བདུན་གྱི་གཞན་ནི་ཞག་བདུན་གྱི་འཚང་རྒྱ་ཐོབ་རེད་གསུངས་ནི་རེད། དེ་ཟེར་ཡོང་དུས་ས་ལ་ཞིང་སྒྲུབ་དེ་གིས་ཁྱོད་སངས་རྒྱས་རྒྱས་འགྲོ་ལ་མ་དེ་བདེ་བ་ཅན་ལ་སྐྱེ་ནི་རེད། བདེ་བ་ཅན་ལ་སྐྱེ་ཚར་དུས་ཁྱོད་ནམ་སངས་རྒྱས་དགོས་ན་རྒྱས་ཐོབ་རེད་གསུངས་ནི་རེད། བོད་ཀྱི་གསང་སྔགས་ཀྱི་ཆོས་དེ་འཆི་ལྡོག་ན་ཚེ་གཅིག་ལུས་གཅིག་ལ་ཁྱོད་སྒྲུབ་པ་བཟོ་དགོས་ཤེས་ཨེ་ད་གསུངས་ནི་དགོས་རེད་གསུངས་ནི་རེད། དེ་ནི་སངས་རྒྱས་ཐོབ་ལེ་རེད་གསུངས་ནི་རེད། དེ་སྐལ་བ་བཟང་པོ་དྲག་པོ་དགོས་རེད་གསུངས་ནི་རེད། ས་བརྒྱད་པ་ཡན་ཆད་མིན་དོ་མ་གསུངས་ཤིག་ད་ལ་གི། དེ་ནས་དེ་འདྲ། དེ་ནས་གསང་སྔགས་ཀྱི་ཆོས་སྒྲུབ་ཚེ་ས་བརྒྱད་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་སྒྲུབ་དགོས་རེད་འདི་ཁ་རོག་སོ་སོ་སྐྱེ་བོ་སྒྲུབ་སུ་སང་གོང་ས་སུ་སྒྲུབ་དགོས་རྒྱུ་མ་ལ་གི་གི་དེ་རིགས་བཤད་རེད། དེ་དོན་དག་ངོ་མ་ལ་ཁོ་རང་ཞིང་སྒྲུབ་བཟོས་ཤོག་དེ་མི་དགེ་ལོ་80་ཅན་རེད་གི། དེ་རིང་སྨོན་ལམ་བཏབ་ན་དེ་རིང་འགྲུབ་རྒྱུ་ཡོད་རེད། སང་ཉིན་སྨོན་ལམ་བཏབ་ན་སང་ཉིན་འགྲུབ་རྒྱུ་ཡོད་རེད། ཁྱོད་ཕྱི་ཉིན་ཕྱི་ཉིན་མོ་སྨོན་ལམ་བཏབ་ན་ཕྱི་ཉིན་མོ་འགྲུབ་རྒྱུ་ཡོད་རེད། དེ་དེ་འགྲོ་ཚར་དུས་ནི་དེ་ནི་བདེ་བ་ཅན་ལ་སྐྱེས་དེ་ཡོད་རེད། སྐྱེས་ཚར་དུས་ནི་སང་ནམ་རྒྱས་དགོས་ན་རྒྱས་ལེ་རེད། བོད་ཐམས་ཅད་མི་ལས་མི་ཚེ་ཚེ་ལ་དེ་ནི་སྒྲུབ་པ་ཟེར་འདུག་ལ་སུ་འཇོག་འདི་ད། གསུང་ལེ་རེད་ལ་རྒན། དེ་འདྲའི་གསུང་འདུག་མི་ག་ཡོད་རེད། དེ་སོགས་གས་དེ་ནི་ད་ལྟ་བསམ་གཏན་ལྟ་བ་དེ་མཐོ་ཆེ་ཚ་ལ་ང་རང་ཚོ་གི་ཤེས་མ་སོང་ལ། དེ་ནས་དེ་ཟེར་ཡོང་དུས་ས་ལ་ང་རང་ཚོ་ཤེས་ཚད་མ་ནི་ཨ་མི་བདེ་བ་འདི་དཔག་མེད་ཀྱི་གསོལ་བ་ཐོབ་བཟང་སྤྱོད་ཐོན། དེ་ནས་ཀུན་ཏུ་བཟང་པོའི་སྨོན་ལམ། དེ་ནི་རེད་དུ་ཡོད་རེད་གསུང་གི་འདུག་དེ་སོགས་དེ་འདྲ་ཡོད་རེད། དེ་ཟེར་ཡོང་ས་ལ་ལྟ་བ་ངོ་མ་མཐོ་དེ་ཟེར་མི་འདྲ་ཅིག་ད་ལྟ་དུས་རེ་རེ་ཐོག་གི་རེད། བསོད་ནམས་སྐལ་བ་ལྡན་པ་དད་པ་སྐྱེ་བ་བརྩོན་འགྲུས་དང་ལྡན་པ་དེ་འདྲ་ཡོད་གི་རེད་མ་གཏོགས་པ་གི་ཁ་རོག་འདི་བསམ་གཏན་ཨེ་རེད། རྒྱ་ནག་གཞུང་གི་ལྟ་བ་རྟོགས་དགོས་ན་སུ་རྟོགས་ས་མ་རེད་འོང་། ད་ལྟ་དུས་རེ་ཡོད་རེད། རྟོགས་པ་ནང་ནས་ཚུར་མངོན་དུ་བྱུང་། དེ་ནས་ད་ལྟ་རྟོགས་པ་མངོན་དུ་ཚུར་ནང་དུ་བྱུང་ས་དང་པོ་ཐོབ་ལེ་རེད་མ། དེ་ནས་ཁ་རོག་ལྟ་བ་རྟོགས་ལེ་ཟེར་ལེ་དེ་དེ་གང་ཅི་ཡོད་རེད། ཁོ་རང་ཚོ་གི་དུད་འགྲོ་རེད་དུ་ཡོད་རེད། འདི་རྒྱ་ནག་གཞུང་གི་ལྟ་བ་ཟེར་གྱི་དེ། གི་ནི་གནས་ལུགས་ཀྱི་དོན་ལ་བརྟག་དཔྱད་མ་མཛད་པར་རྟོག་པ་རང་དགར་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཙམ་ལ་ལྟ་བ་མཐར་ཐུག་རྟོགས་པར་འདོད་པ་ཡིན་ཞིང་། དེ་ཉིད་མཁས་པ་ཀ་མ་ལ་ཤཱི་ལས་ལམ་དང་རིགས་པས་སུན་སོང་བ་ཡིན་ཟེར་ནས། ད་རང་ལམ་དང་རིགས་པས་སུན་སོང་ལུགས་དེ་སྡོམ་བརྩོན་རབ་དབྱེའི་ནང་འདི་བཤད་ཡོད། འདི་ནི་དབུ་མའི་གཞུང་ལུགས་ལས་བཤད་པའི་རིགས་པ་རྣམས་ཀྱིས་ཡུལ་གྱི་གནས་ལུགས་གཏན་ལ་ཕབ་ན། མཐར་འཛིན་རྣམས་ཀྱི་ཞེན་ཡུལ་རེ་རེ་ནས་སུན་སོང་སྟེ། མཐར་འཛིན་རྣམས་ཀྱི་ཞེན་ཡུལ་སུན་སོང་ནས། མཐར་ཡོད་མེད་ལ་སོགས་སྤྲོས་པའི་མཐའ་གང་ཡང་མ་རྙེད་པ་ཙམ་ལ་དབུ་མའི་ལྟ་བ་རྟོགས་ཞེས་པའི་ཐ་སྙད་ཙམ་ཞིག་མཛད་པ་ཡིན་པས། དེ་གཉིས་མཚུངས་པར་འདོད་པ་ནི་མཁས་པ་ལྗོན་པ་ལུང་པ་རྣམས་ཀྱིས་བརྟག་དཔྱད་ཅུང་ཟད་མ་མཛད་པའམ་ཡང་ན་མཐར་ལུས་བདུད་ཀྱིས་ཟིན་པ་ངེས་སོ་གསུངས་པས། དེས་ན། བདེན་པས་སྟོང་པ་ཙམ་དུ་བཟུང་ནས་ཡོད་མིན་མེད་མིན་གྱི་སྤྲོས་བྲལ་འགོག་པ་འདི་ནི་བླ་མ་དབུ་མ་པའི་འཇམ་དབྱངས་ཀྱིས་བསྟན་པའི་གྲུབ་མཐའ་ཡིན་གྱི་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་འགལ་བ་ཁོ་ན་ཡིན་ནོ་གསུངས། ཇི་ལྟར་བསྟན་ན་དེ་ཉིད་ཀྱི་གསུང་རྣམ་ཐར་རྗེའི་གསུང་རྣམ་ཐར་ལས། ཁོ་བོའི་རྒྱུད་ལ་ཡོད་པའི་དབུ་མའི་ལྟ་བ་འདི་ཐལ་རང་གང་གི་ལྟ་བ་ཡིན་ཅེས་བླ་མ་དབུ་མ་པ་བརྒྱུད་ནས་འཇམ་དབྱངས་ལ་ཕྱག་བསྐུར་བཞག་ལ་ཡ། དེ་ནས་འཇམ་དབྱངས་ལ་ཞུ་ཞུ་ཟེར། ཞུས་པས་འཇམ་པའི་དབྱངས་ཀྱི་ཞལ་ནས་དེ་ནི་ཐལ་རང་གང་གིའང་ལྟ་བ་མིན་ནོ་གསུངས། དེ་ནས་ལྟ་བ་ཐལ་འགྱུར་བའི་ལྟ་བ་མ་རང་རྒྱུད་ལྟ་བ་མ་མཛད་འོང་ནི་རེད་གསུངས་ནི་རེད། གསུངས་ནི་རེད་གསུངས་ནི། དེ་གསུངས་འོང་དུས། དེ་ལ་རྣམ་ཐར་རྩོམ་པ་པོ་ན་རེ། དེའི་ཚེ་རྗེ་འདི་ཉིད་ཀྱི་ཐུགས་རྒྱུད་ལ་བྱང་ཐག་ཟ་པ་ནས་བརྒྱུད་པའི་ཡོད་མིན་མེད་མིན་གྱི་ལྟ་བ་དེ་ཡོད་པས་དེ་སྐད་དུ་གསུངས་པ་ཡིན་པར་འདུག་ཅེས་བྲིས་སྣང་ངོ་གསུངས་ནི་རེད། ད་རྣམ་ཐར་རྩོམ་པ་པོ་གང་གོ་བ་བླངས་སོང་ལ་འཇམ་དབྱངས་ཀྱིས་གསུངས་ཏེ། དེ་ནས་དེ་བླངས་སོང་དུས་ཐར་པ་དོན་གཉེར་རྟོག་དཔྱོད་དང་ལྡན་པ་རྣམས་ཀྱིས་འདི་ལ་བག་ཟོན། མཛོད་ཅིག།